what way are these musical instruments different from each other? Put them into three groups based on how they are played. Tabla, sitar, flute, damphli, guitar, ektara, shehnai, violin, dholak. Instrument that you play with fingers. String instruments. Instruments that you blow into. དགོངས་དག། ད་ལྟ་འདི་ག་ལ་རེད། In what way are these musical instruments different from each other? In what way ལབ་ན་ག་རེ་ཡིན་ལ་ཕྱོགས་ནས། ད་ལྟ་ག་རེའི་ཕྱོགས་ནས་ཨ་ནི་དེ་ཚོ་ག་རེ་ཟེར་ད་ལྟ་དེ་རོལ་ཆ་དེ་ཚོ་ཕན་ཚུན་ར་each other ལ་ཕན་ཚུན་མ་འདྲ་ཡོད་རེད། Put them into three groups. Put them into three groups based on how they are played. ཁོང་ཚོ་ཨ་ནི་བཅུག་ཤོག། ག་རེ་ནང་ལ་into three groups རུ་ཁག་གསུམ་འདྲ་ཞིག་དང་ར། Based on ལབ་ན་གཞི་བཞག་ས་ག་རེ་གང་གཞི་བཞག་དགོས་རེད་ཡ་ཅི་ལོགས་ཀ་ལོགས་ཀ་བཞག་བཅུག་དགོས་རེད་བ། How they are played ཁོ་རང་ཚོ་ག་འདྲས་བཏང་གི་ཡོད་མེད་བཏང་སྟངས་ལ་གཞི་བཞག་བྱས་ཨ་ནི་ཚོགས་པ་འདྲ་ཞིག་གསུམ་ནང་ལ་བཅུག་ཤོག་ར། ཏབ་ལ་ལབ་ན་འདི་འདྲས་བྱས་པ་བྱས། ད་འདི་ཚང་མ་རྒྱ་གར་སྐད་རེད་དོ། ད་ཕུ་ལུཊ་ལབ་ན་ཨིན་ཇི་སྐད་ཡིན་པ་ར། སི་ཏར་ལབ་ཡང་རྒྱ་གར་ཁོ་རང་ཚོའི་རོལ་ཆ་ཡིན་པའི་སྐད་ཆ་ཡིན་གྱི་ར། འདི་ཡིན་ཡིན་གྱི་ར། ད་ལྟ་འདི་དང་ཨིག་ཏ་ར་ལབ་དང་འདི་འདྲས་ང་ཚོ་རྒྱ་གར་བཏང་གི་དམིགས་བསལ་འདི་ད་ཕུ་ལི་ལབ་དང་རྒྱ་གར་གྱི་ཀི་ལ་སི་ཀལ་མིའུ་ཟིག་ལབ་དང་དེ་སྔོན་མ་དུས་ཚོད་བཏང་ཡ་འདི་འདྲས་ཀྱི་སྐད་བརྡར་བཏང་ཡ་དང་འདི་འདྲའི་སྐབས་སུ་ཁོང་ཚོ་འདི་འདྲའི་མང་པོ་བེད་སྤྱོད་བྱེད་དོ། འདི་འདྲའི་མིང་བྱེད་ར། ད་འདི་ཚོ་རྒྱལ་སྤྱི་གི་རོལ་ཆ་རོལ་ཆ་ཡིན་དོ། གི་ཊར་དང་བ་ཡོ་ལིན་དང་དེ་ནས་ཕུ་ལུཊ་ཡ་ཆགས་དེ་ར། ད་ག་རེ་གཞི་བཞག་ས་གསུམ་དེ་བགོ་བཤའ་རྒྱག་ད་ཁོང་ཚོ་ཚོགས་པ་གསུམ་བགོ་བཤའ་རྒྱག་ར། དང་པོ་དེ་ག་ལ་རེད། Instruments that you play with fingers. ཨ་ནི་རོལ་དབྱངས་ཁྱེད་རང་གི་ལག་མཛུབ་མོ་གིས་བཏང་དགོས་ཡ་གི་རོལ་དབྱངས་དེ་ཚོ་འདི་ན་བྲིས་ཤོག། String instrument ལ་སི་ཊིང་ལབ་ན་ཐག་དེ་སྐུད་པ་ཡོད་མཁན་ཅིག་དོ། ད་གི་ཊར་དང་སི་ཐར་དང་བ་ཡོ་ལིན་དེ་ཚོ་སྐུད་པ་ཡོད་མཁན་རེད་དོ། དེ་འདྲ་ལ་སི་ཊིང་ལབ་རོ། སི་ཊིང་ཡོད་མཁན་དེ་ཚོ། Instruments that you blow into. Blow ལབ་ན་ཕུ་རྒྱག་པ་དེ་རོ། ད་ཁྱེད་རང་ཕུ་རྒྱག་ཡ་ཡོད་དེ་འདྲའི་གི་རོལ་དབྱངས་དེ་ཚོ་ག་རེ་རེད། ཕུ་ལུཊ་དང་གཞན་པ་ག་རེ་འདུག་དེ་དོ། ཤེ་ནའི་ལབ་དེ་དོ། གཞན་པ་ཕིང་གར་དེ་ཚང་མ་དེ་ཚང་མ་ཆགས་དེ་རོ། ཏབ་ལ་དང་དེ་བྱས་ཨ་ནི་དོ་ལ་ལབ་དེ་རོ། དེ་སི་ཊིང་རེད་དོ། ད་